རྗེ་རིན་པོ་ཆེ་ནི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་སྟེང་ཕྱོགས་བཞིར་སྐད་གྲགས་ཁྱབ་པའི་སྐྱེས་བུ་ཆེན་པོ་ཞིག་ཡིན་ལ། ཁོང་གིས་ཡུལ་དབུས་ལྷ་ས་ནས་འགྲོ་དོན་མང་པོ་མཛད་པས་སྐུ་ཚེ་ཧྲིལ་བོར་ཕྱིར་ཕ་ཡུལ་ཨ་མདོ་ཙོང་ཁའི་ཡུལ་དུ་ཕེབས་མ་ཐུབ། དེ་བས་ཁོང་གི་མ་ཡུམ་ལགས་ཀྱིས་རང་གི་བུ་ཆུང་དྲན་དྲགས་པའི་དབང་གིས། ཚོང་དཔོན་ནོར་བཟང་ལ་རང་ཉིད་ཀྱི་སྐྲ་རིན་པོ་ཆེ་བསྐུར་ནས་རྗེ་རིན་པོ་ཆེ་ཕྱིར་ཡུལ་དུ་ཕེབས་དགོས་པའི་སྐོར་གྱི་སྐད་བཏང་བ་རེད། རྗེ་རིན་པོ་ཆེའི་ཕྱག་ཏུ་ཡུམ་ཆེན་གྱིས་བསྐུར་བའི་སྐྲ་རིན་པོ་ཆེ་དང་སྐད་ཇི་མ་ཇི་བཞིན་དུ་འབྱོར་ན་ཡང་། སྐབས་དེ་ནི་དགེ་ལུགས་པའི་ལས་དོན་བྲེལ་བའི་གནད་འགག་གི་དུས་སྐབས་ལ་འཁེལ་ཡོད་པས། ཡུམ་ལ་ཞལ་མཇལ་ཞུ་བར་ཕེབས་མ་ཐུབ་པ་རེད། ཁོང་གིས་ཀྱང་ཡུམ་དྲན་པའི་དབང་གིས་ཐུགས་ལ་སྐྱོ་གདུང་གིས་ཁེངས་ནས་སྣ་ཁྲག་བཞུར་བ་དང་། སྐབས་དེར་ཁོང་གིས་སྣ་ཁྲག་དང་ཆུ་བསྲེས་ནས་ཞལ་ཐང་ཞིག་བྲིས་ཏེ། ཚོང་དཔོན་ནོར་བུ་བཟང་པོ་ལ་ཁྱེད་ཀྱིས་ཐང་ག་འདི་ཕྱིར་ཕ་ཡུལ་དུ་འཁྱེར་རོགས། ངའི་ཨ་མས་ཐང་ག་འདི་མཐོང་ཚེ་ང་མཐོང་བ་དང་ཨ་ན་མ་ན་ཡིན་ཞེས་གསུངས་པ་རེད། སྐབས་དེར་ཞལ་ཐང་སྟེང་གི་སྐུ་བརྙན་དེས་ཡུམ་ཆེན་ལ་ཨ་མ་ཞེས་ཐེངས་གསུམ་བོས་པས། ཁོང་གི་ཡུམ་ཆེན་གྱི་ཐུགས་ཤིན་ཏུ་དགྱེས་པ་རེད། ཚོང་དཔོན་ནོར་བུ་བཟང་པོའི་སེམས་ལ། ཞལ་ཐང་འདི་ནི་རིན་ཐང་བྲལ་བའི་ནོར་བུ་རྩ་ཆེན་ཞིག་ཡིན་པར་དགོངས་ནས། གལ་ཏེ་ཁོང་གིས་ཡུམ་ཆེན་ལ་སྤྲད་ན་བོར་བརླག་ཏུ་འགྲོ་སྲིད་པར་དོགས་ནས། ལམ་བར་དུ་རྗེ་རིན་པོ་ཆེ་མཆོག་གིས་ཕྱག་བྲིས་གནང་བའི་ཞལ་ཐང་དེ་དང་ཤིན་ཏུ་མཚུངས་པའི་ཐང་ག་ཞིག་བྲིས་པ་རེད། ཨ་མདོ་ཙོང་ཁའི་ཡུལ་དུ་སླེབས་རྗེས། ལམ་དུ་བྲིས་པའི་ཐང་ག་དེ་རྗེ་རིན་པོ་ཆེའི་ཡུམ་ཆེན་ལ་ཕུལ། ཐང་ག་དེ་ད་ལྟ་སྐུ་འབུམ་བྱམས་པ་གླིང་དུ་ཉར་ཚགས་བྱས་ཡོད་ལ། རྗེ་རིན་པོ་ཆེ་མཆོག་གིས་ཕྱག་བྲིས་གནང་བའི་ཞལ་ཐང་དེ་ཚོང་དཔོན་ནོར་བཟང་གིས་ཁྱེར་ནས་ཁ་བརྡའི་ཁ་པར་དགོན་པ་ན་ཉར་ཚགས་བྱས་ཡོད་པ་དང་། ད་ལྟའང་མཇལ་ཐུབ། བཤད་རྒྱུན་ལྟར་ན། གལ་ཏེ་རྗེ་རིན་པོ་ཆེ་མཆོག་གིས་ཕྱག་བྲིས་གནང་བའི་ཞལ་ཐང་དེ་ཡུམ་ཆེན་ལ་སྤྲད་ཡོད་ཚེ། ཁོང་གིས་ཡུམ་ཆེན་ལ་ཉིན་ཞག་དྲུག་གི་རིང་ལ་ཁ་བརྡ་བྱེད་ཐུབ་པར་གསུངས། རྗེ་རིན་པོ་ཆེ་མཆོག་གིས་བཞེངས་པའི་ཁོང་གི་ཞལ་ཐང་དེ་ད་ལྟའི་ཁ་བརྡའི་ཁ་པར་དགོན་དུ་ཉར་ནས་དགོན་པའི་རྟེན་གཙོ་བོར་གྱུར་ཡོད་པ་མ་ཟད། ཕྱོགས་བཞིའི་ཡུལ་ནས་ཡོང་བའི་དད་ལྡན་མང་ཚོགས་ཀུན་གྱིས་སྤྱི་བོའི་གཙུག་ཏུ་བཀུར་ནས་མཆོད་མཇལ་དང་གུས་ཕྱག་ཕུལ་སར་གྱུར་ཡོད། དེ་རིང་གི་ལེ་ཚན་འདི་གར་མཇུག་སྒྲིལ་སོང་། ལྷན་རྒྱས་བཞུགས་གདན་འཇགས་དགོས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་ངོ་བོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས།